འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་འོ་ད་དེ་འདྲའི་ད་ལྟའི་ཆར་བལ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་104་དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་བརྙན་ཐུང་104་གི་ནང་ལ་ཨ་ནི་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ལྟའི་ཆར་ལ་བལ་འགྱུར་བ་གསར་བ། གནས་ཚུལ་གསར་བ། ཡང་མིན་ན་ད་ལྟའི་ཆར་ལ་བལ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་ད་ལྟའི་ཆར་ལབ་པ་ན་ག་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཕ་གིའི་ནང་ལ་འགྱུར་བ་གསར་བ། གནས་ཚུལ་གསར་བ། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་གང་ལྟར་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཡང་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དཀའ་ངལ་དེ་གི་འཁྲིས་ནས་ཨ་ནི་དེ་འདྲའི་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་ཕ་གི་ནང་སླེབས་བསྡད་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་གྱི་དེ་མཉམ་དུ་ཡང་མདང་དགོང་དུ་ང་ཚོ་ཉི་མ་གཉིས་ཙམ་གྱི་རིང་ལ་ང་ཚོ་བརྙན་ཐུང་དེ་འདྲ་གས་བཟོ་ཡ་བྱུང་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཕ་གི་ནང་ལ་འགྱུར་བ་གལ་ཆེ་བོ། ཨ་ནི་གནས་ཚུལ་གསར་བ་ག་རེ་ཡིན་མིན་དུ་ཚང་མ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནང་བཤད་ཡ་ཅིག་ཆགས་བསྡད་ཀྱི་འདུག་རེད་བ། དེ་བཞིན་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་ཆགས་ལབ་ན་ཨ་ནི་ད་དེ་ཁ་སང་སྤྱི་ཟླ་2་པའི་ཚེས་24་ནས་འགོ་བཙུགས་རྗེས་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་དེ་འདྲ་ཡུཀ་རེན་ལ་ད་གང་ལྟར་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱས་རེད་བ། ཨ་ནི་དེ་བཙན་འཛུལ་བྱས་པ་ལ་བརྟེན་བྱས་ཨ་ནི་ཚུར་ཕྱོགས་དེ་ལ་ད་ལྟ་ཨ་རི་དང་ཡུ་རོབ་དེ་ཚོ་གིས་ཨ་ནི་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་རེད་བ། དཔེར་ན་ར་ཤི་ཡའི་གེ་སི་དང་སྣུམ་དེ་ཚོ་མི་ཉོ་བའི་དེ་འདྲ་གི་ཐག་གཅོད་མང་པོ་ཞེ་པོ་ཞིག་བྱས་ཡོད་རེད། ཨ་ནི་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གིས་དེ་འདྲའི་ར་ཤི་ཡ་ལ་ད་ཁོ་རང་ཚོ་ངོས་ནས་དཔལ་འབྱོར་ཉེས་པ་བཏང་བ་ཙམ་ཞིག་མ་ཡིན་པ། ཨ་ནི་དེ་མཉམ་དུ་ད་ལྟ་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཡིན་ན་རེད། ད་གང་ལྟར་ང་ཚོ་གླིང་ཕྲན་གཞན་མ་ནང་ཡོད་རྒྱུ་རྒྱལ་ཁབ་སུ་གཅིག་གིས་གང་ལྟར་ར་ཤི་ཡ་མཉམ་དུ་ཚོང་རྒྱག་གི་དང་ཨ་ནི་ར་ཤི་ཡ་མཉམ་དུ་ཏིག་ཙམ་དེ་འདྲ་གི་ད་ག་ལབ་དགོས་རེད་ད། ཚོང་གི་འབྲེལ་བ་དེ་བཞག་ཡོད་ན་ཨ་ནི་དེ་ཏིག་ཏག་ཏག་བསྡད་ཀྱི་མ་རེད་ལབ་མཁན་གྱི་དེ་འདྲའི་སྡིགས་ར་སྤྲད་ཡས་ཡིན་ན་དེ་འདྲ་གི་ད་ཏིག་བསམ་ཚུལ་དེར་ཤུགས་ཆེ་བོ་ཁ་སང་ཉི་མ་ཨ་རི་དང་དེ་འདྲ་ཡུ་རོབ་དེ་ཚོ་ཡིས་བསྟན་ཡོད་རེད་བ། དཔེར་ན་དེ་གི་བསྟན་ས་དེ་རྒྱལ་ཁབ་སུ་ཆགས་རེད་ཟེར་ན་ཨ་ནི་རྒྱ་ནག་ཅིག་རེད། ཨ་ནི་རྒྱ་གར་དེ་ཚོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་དེ་དང་འབྲེལ་བ་ཡོད་རྒྱུ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ཨ་རི་དང་ཡུ་རོབ་དེ་ཚོ་གི་ངོས་ནས་ཨ་ནི་རྒྱ་གར་ལ་གནོན་ཤུགས་ག་ཚོད་སྤྲད་ཀྱི་ཡིན་ན་རེད། ཡང་མིན་ན་རྒྱ་གར་ལ་དེ་འདྲ་གི་ད་ཕ་གིའི་སྡིགས་ར་མང་པོ་ག་རེ་སྤྲད་ཀྱི་ཡོད་ན་ག་ད་ད་ལྟའི་ཆར་རྒྱ་གར་དང་ཨ་ནི་ར་ཤི་ཡ་གཉིས་བར་ལ་དེ་འདྲའི་ཚོང་ཤུགས་ཆེ་བོ་རྒྱག་ག་ཡི་དེ་འདྲའི་ད་འཆར་གཞི་ཞིག་འགོ་བཙུགས་ཀྱི་ཡོད་རེད་བ། དཔེར་ན་འདི་གི་འཆར་གཞི་དེ་འགོ་བཙུགས་པའི་ཆེད་དུ་ཨ་ནི་དེ་འདྲའི་ར་ཤི་ཡའི་དེ་འདྲའི་ད་གཞུང་གི་མི་སྣ་གལ་ཆེ་བོ་མང་པོ་ཞིག་ད་ལྟའི་ཆར་ལ་རྒྱ་གར་ལ་སླེབས་ཞིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ཚོང་དེ་ནང་ལ་ཨ་ནི་ད་རྒྱ་གར་གྱི་ངོས་ནས་ཨ་ནི་ར་ཤི་ཡའི་སྣུམ་ཉོ་ཡ་གཅིག་པུ་མ་ཡིན་པ་རེད་བ། ཨ་ནི་ད་དེ་དང་འགལ་བྱས་ཨ་ནི་ཚོང་ཤུགས་ཆེ་བོ་རྒྱག་ག་ད་ལྟའི་ཆར་ལ་འཆར་གཞི་ཞིག་བཏིང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་དེ་དང་འབྲེལ་བྱས་སྐད་ཆ་ཞིག་བཤད་ཆགས་ཀྱི་ཡོད་རེད་བ། ད་རྡོག་རྡོག་རྒྱ་གར་དང་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་ཚོང་ཞིག་ག་རེ་རྒྱག་གི་ཡོད་རེད་ཟེར་བ། ཨ་ནི་དེ་གི་ཚོང་དེ་གི་ཤུགས་ལ་ཨ་ནི་རྒྱ་གར་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་ལ་ག་ཚོད་ཅིག་ཕར་ཡང་ཤུགས་རྐྱེན་ཐེབས་ཀྱི་རེད་ཟེར་བ། ཨ་ནི་དེ་ལས་ཀྱང་གལ་ཆེ་དེ་ཨ་ནི་རྒྱ་གར་དང་ཡུ་རོབ་གཉིས་བར་གྱི་དེ་འདྲ་གི་འབྲེལ་བ་དེ་ལ་ཡང་ཤུགས་རྐྱེན་ག་རེ་ཞིག་ཐེབས་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ཅིག་བཤད་ཆགས་བསྡད་ཀྱི་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕར་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་དེ་རིང་ཕལ་ཆེར་ཏིག་རིང་པོ་ཆགས་ས་རེད། ད་དེ་ག་རེ་ཡིན་ལབ་ན་ཨ་ནི་ཡང་དེ་རིང་འདི་ལ་ཏིག་གང་ལྟར་དེ་འདྲའི་གནད་དོན་མང་པོ་ཞིག་ཞེ་པོ་ཅིག་ལ་སྐད་ཆ་བཤད་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ཏིག་གང་ལྟར་བརྙན་ཐུང་རིང་པོ་ཆགས་ས་རེད་བ། ད་གང་ལྟར་རིང་པོ་ཆགས་ཡོད་བ་ན་གང་ལྟར་ཚང་མ་གི་མགོ་ནས་རྐུབ་ཏུ་ཅིག་མགོ་ནས་རྐུབ་ཏུ་ཅིག་གཟིགས་ཐུབ་པ་ན་ཨ་ནི་ཚང་མ་ལ་100%་ཕན་ཐོགས་ཡ་ཞིག་ཨེ་བསམ་གྱི་རེད་བ། ཨ་ནི་དམིགས་བསལ་གྱི་ག་རེ་ཡིན་ལབ་ན་ཡང་ཏིག་གནད་དོན་གལ་ཆེ་བོ་ཁ་ཤས་ཏིག་རྐུབ་རྐུབ་ལ་ལྷག་འགྲོ་ཡི་འདུག་རེད་བ། ད་མཇུག་མཇུག་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ཁོ་ཏིག་མགོ་ནས་མཇུག་བར་དུ་ཅིག་གཟིགས་ཐུབ་པ་ན་100%་ཕན་ཞིག་ཐོགས་ཀྱི་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕར་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་འདྲའི་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་ད་ལྟའི་ཆ་ལ་ཁོ་གཉིས་ཀྱི་དམག་གི་གནས་སྟངས་དེ་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ད་རྡོག་རྡོག་མགོ་ཚོས་ཡ་ལ་ད་དང་པོ་དེ་ལ་ང་ཚོ་ག་རེ་མགོ་ཚོས་རེད་ཟེར། ཨ་ནི་ད་ད་ལྟའི་ཆ་ལ་ཁོ་གཉིས་ཀྱི་འཛིང་མོ་ཤུགས་ཆེ་ཤོས་དེ་ག་པར་བྱེད་ཀྱི་རེད་ཟེར་བ། ཨ་ནི་དེ་གི་ནང་ན་སུ་ལ་རྒྱལ་ཁ་ཐོབ་ཀྱི་འདུག་ཨ་ནི་སུ་ཤོར་གྱི་འདུག་ལབ་མཁན་དེ་ཏིག་མགོ་ཚོས་རེད་བ། ད་ད་ལྟའི་ཆ་ལ་འདི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་མི་གཉིས་དེ་ཤུགས་ཆེ་ཤོས་ག་པར་འཛིང་གི་རེད་ཟེར་ན། ཨ་ནི་ཡུཀ་རེན་ཤར་ལ་ཡོད་རྒྱུ་གི་དེ་འདྲའི་གྲོང་ཁྱེར་གལ་ཆེ་བོ་ཨ་ནི་སི་ཝིལ་ཌོ་ནེ་སི་ལབ་མཁན་དང་། ཨ་ནི་དེའི་འགྲམ་ལ་ཡོད་རྒྱུ་གི་གྲོང་ཁྱེར་ལི་ཆང་སི་ལབ་མཁན་དེ་གི་གྲོང་ཁྱེར་དེ་གཉིས་ན་ད་ལྟའི་ཆ་ལ་ཁོ་གཉིས་ཤུགས་ཆེ་བོ་ཅིག་ཕ་གི་ན་འཛིང་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ད་ལྟ་གི་ཕའི་གནས་སྟངས་ལ་ཅིག་ལྟ་བ་ཡིན་ན། ཨ་ནི་གང་ལྟར་ཏིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡོད་པ་དང་། ཨ་ནི་ཏིག་གང་ལྟར་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ཏིག་དེ་འདྲ་ད་ ར་ཤི་ཡའི་དམག་མི་བརླག་མ་དགོས་པའི་དེ་འདྲའི་གནས་སྟངས་ཅིག་ཕ་གི་ནས་ཆགས་བསྡད་ཀྱི་འདུག་རེད་བ། ད་དེ་ཡང་བརླག་མ་དགོས་པའི་རྒྱུ་མཚན་གཙོ་བོ་དེ་ཚོ་ཨ་ནི་ད་ལྟའི་ཆ་ལ་ཕ་གིའི་དམག་མི་མང་ཉུང་ཨ་ནི་མཚོན་ཆ་མང་ཉུང་ཤོར་བྱས་ད་བརླག་གི་ཡོད་མ་རེད་བ། ད་དེ་ཡང་ག་རེ་ཟེར་ན་ད་ལྟའི་ཆ་ལ་དེ་འདྲའི་ར་ཤི་ཡའི་ངོས་ནས་ད་ལྟ་འདི་གི་ཤར་ཡུཀ་རེན་ཡིན་ནའང་རེད། ཡང་མིན་ན་ཤར་ཡུཀ་རེན་གྱི་གྲོང་ཁྱེར་ད་ལྟ་སི་བིལ་ཌོ་ནེ་སི་དང་ལིས་ཆང་སི་ལབ་མཁན་དེ་དམག་རྒྱག་སྟངས་དེ་ཚོ་ཨ་ནི་རྦད་དེ་ཐབས་ཇུས་ཡིན་ན་རེད། ཡང་མིན་ན་དེ་ཚོ་འཆར་གཞི་གསར་བ་དེར་ཆགས་བསྡད་ཀྱི་རེད་བ། ད་འདི་ག་འདྲ་རེད་ཟེར་ན་ཨ་ནི་ཁ་སང་སྔོན་མ་ད་ལྟ་འདི་གི་ཡུཀ་རེན་གྱི་རྒྱལ་ས་ཀིབ་ལ་ར་ཤི་ཡའི་དམག་མི་གི་རྒྱག་སྟངས་གཅིག་རེད་བ། དམག་རྒྱག་སྟངས་རེད་བ། ཨ་ནི་དེ་གི་རྗེས་ལ་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དེ་ཚོ་ལ་ར་ཤི་ཡའི་དམག་རྒྱག་སྟངས་དེ་ཚོ་ཚང་མ་ལ་གང་ལྟར་ཁོང་ཚོ་གི་ཕྱོགས་བསྡོམས་མིན་ན་དེ་འདྲ་གི་མཇུག་བསྡོམས་ཅིག་བྱས་རྗེས་ཨ་ནི་ད་ལྟའི་ཆ་ལ་ཐབས་ཇུས་གསར་བ་འཆར་གཞི་གསར་བ་ཞིག་ཁུར་བྱས་ཨ་ནི་དེ་འདྲ་ཡུཀ་རེན་ཤར་ནང་ལ་འཛིང་ཡས་ཆགས་ཀྱི་རེད་བ། ད་ཐབས་ཇུས་གསར་བ་དང་ཨ་ནི་དེ་འདྲའི་ག་རེ་ཟེར་ང་ཚོ་འཆར་གཞི་གསར་བ་རོ་དེ་ག་རེ་བྱས་རེད་ཟེར་ན་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དམག་མི་རྦད་མང་རུ་བཏང་ཡ་ཕ་གི་ནང་ལ་རེད་བ། ཨ་ནི་དམག་མི་མང་རུ་བཏང་ཡ་མཉམ་དུ་ཨ་ནི་མཚོན་ཆ་དེ་ཚོ་ཡང་རྦད་མང་རུ་བཏང་ཞེད་སྣང་ཚ་རུ་བཏང་ཡ། འོ་དེ་འདྲ་གི་ཐབས་ཇུས་ཡིན་ན་ར་ཨ་ནི་དེ་འདྲ་གི་ད་འཆར་གཞི་ཞིག་བཏིང་སྟེ་ད་ལྟའི་ཆ་ལ་ཕ་གི་ནང་སླེབས་ཀྱི་རེད་བ། འོ་དེ་འདྲ་གི་གང་ལྟར་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཕ་གི་ནང་ལ་མཚོན་ཆ་དང་ཨ་ནི་དམག་མི་མང་ག་ཉུང་ག་ཤོར་རྗེས་ཨ་ནི་ཏིག་ཙམ་བརླག་མ་དགོས་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ག་རེ་ཡིན་ན་མེད་པ་ཡིན་ན་མེད་ན་ད་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཤར་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་ད་དེ་འདྲ་ང་ཚོ་གི་བཟོ་གྲྭ་གི་གྲོང་ཁྱེར་གལ་ཆེ་བོ་ཨ་ནི་སི་བིལ་ཌོ་ནེ་སི་ལབ་མཁན་དེ་ཟ་ཡས་ཀྱི་ད་ག་ལ་གང་འཚམ་ཉེན་ཁ་ཤུགས་ཆེ་བོ་ཞིག་སླེབས་བསྡད་ཤག་རེད་བ། དཔེར་ན་ཆ་བཞག་ན་ཁ་སང་སྔོན་མ་ད་དེ་གི་སི་བིལ་ཌོ་ནེ་སི་དང་འབྲེལ་བ་ཡོད་རྒྱུ་གི་ཟམ་པ་ཚང་མ་གཏོར་གྱི་ཡོད་རེད་བ། ཨ་ནི་དེའི་ཟམ་པ་དེ་གཏོར་རྗེས་ཨ་ནི་ད་གང་ལྟར་དེའི་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ལ་ཨ་ནི་ཉི་མ་ཉི་མ་ལ་དགོས་ཡས་ཀྱི་མཚོན་ཆ་ཉི་མ་ཉི་མ་ལ་དམག་མི་ལ་དགོས་མཁོ་ཡོད་རྒྱུ་གི་ད་ཁ་ལག་བཟའ་བཅའ་ག་རེ་ཚང་མ་བཏང་མ་ཐུབ་པའི་དེ་འདྲའི་འཆར་གཞི་ཅིག་བཏིང་རྗེས་ཨ་ནི་ཁ་སང་སྔོན་མ་དེའི་འགྲམ་ལ་རྒྱུ་གི་ཟམ་པ་ཚང་མ་གཏོར་ཡས་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་གང་ལྟར་ཟམ་པ་གཏོར་ཡས་ཕ་གི་ནང་གཏོར་སྐྱོན་ཤུགས་ཆེ་བོ་ག་ཚོད་ཅིག་བཏང་གི་ཡོད་ན་ད་གང་ལྟར་ད་ལྟ་བར་དུ་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་གལ་ཆེ་ཤོས་སི་བིལ་ད་ག་ལ་ཤར་ལ་ཡོད་རྒྱུ་གི་དེ་འདྲའི་བཟོ་གྲྭ་ཡོད་རྒྱུ་གི་གྲོང་ཁྱེར་གལ་ཆེ་བོ་ཨ་ནི་སི་བིལ་ཌོ་ནེ་སི་དང་ཨ་ནི་དེ་གི་འགྲམ་ལ་ཡོད་རྒྱུ་གི་ལིས་ཆང་སི་ཚང་མ་ད་ལྟ་ར་ཤི་ཡས་ཟ་ཐུབ་རྒྱུ་གི་སྐད་ཆ་ཅིག་ད་ལྟ་གོ་ཡ་ཁོ་ར་མི་འདུག་དེ་འདྲའི་གནས་ཚུལ་ཞིག་མི་འདུག་རེད་བ། ད་སྤྱིར་བཏང་ང་ཚོ་ག་ལ་ད་ལྟ་གནས་ཚུལ་མང་པོ་ཞིག་ལ་བལྟ་བ་ཡིན་ན་ཨ་ནི་ཕ་གི་ནང་ལ་བརྒྱ་ཆ་80་ཅིག་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཟ་ཤག་ལབ་མཁན་སྐད་ཆ་དེ་འདྲ་ཅིག་བཤད་ཀྱི་རེད་བ། ད་དེ་མ་གཏོགས་ཨ་ནི་ཚང་མ་ཟ་ཐུབ་རྒྱུ་དེ་འདྲ་སྐད་ཆ་ཅིག་གོ་ཡ་གང་ཡང་མི་འདུག་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟའི་ཆ་ལ་ཕ་གི་ནང་ལ་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་ཡོད་བ་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཕ་གི་ནང་ཆགས་བསྡད་ཤག་རེད་བ། ད་ཡིན་ནའང་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་པ་དང་ནི་ཡུཀ་རེན་དམག་མི་གི་ངོས་ནས་ཕར་ར་ཤི་ཡ་དམག་མི་ཕུད་ཐུབ་པ་ལ་ཨ་ནི་ཁོང་ཚོ་ལ་དགོས་མཁོ་ཆེ་ཤོས་དེ་ཨ་ནི་མཚོན་ཆ་ཆགས་བསྡད་ཤག་རེད་བ། ད་ད་ལྟའི་ཆ་ལ་མཚོན་ཆ་དེ་དགོས་མཁོ་ཡོད་དང་མེད་ལྟ་དང་རེད་བ། ད་ད་ལྟའི་ཆ་ལ་ཡུཀ་རེན་གྱི་ངོས་ནས་ཨ་ནི་མཚོན་ཆ་གི་དེ་ཕའི་ཆ་རྐྱེན་དེ་འདྲ་ཡོད་རེད་བ། མཚོན་ཆ་ང་ཚོ་ལ་གྲངས་འབོར་དེ་ཚོད་ཅིག་དགོས་ལབ་མཁན་རེད་བ། ཨ་ནི་དེ་གི་གྲངས་འབོར་དེ་ཚོ་རྦད་ཚད་ལས་བརྒལ་གྱི་གྲངས་འབོར་དེར་བསྟན་གྱི་རེད། ད་ཕའི་ཡུཀ་རེན་ཏིག་འུ་ཐུག་པའི་རྣམ་འགྱུར་དེར་ཡར་རེད་བ། དཔེར་ན་ཆ་བཞག་ན་མཚོན་ཆ་ཞེད་སྣང་ཚ་པོ་1000་2000་དེ་ང་ཚོ་ལ་བཏང་རོགས་བྱེད་ལབ་ཀྱི་རེད་བ། ཨ་ནི་དེ་འདྲ་གི་མཚོན་ཆ་ཁ་ཤས་ཤིག་ཨ་རི་ཡིན་ན་རེད། ཡང་མིན་ན་ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་ན་1000་ཁོ་རང་ཡོད་མ་རེད། རྒྱལ་ཁབ་ཁོ་རང་ལ་དེ་འདྲའི་མཚོན་ཆ་1000་དེར་ཡོད་མ་རེད་བ། འོ་དེ་འདྲ་གི་ཆ་རྐྱེན་དེ་ད་ལྟའི་ཆ་ལ་ཆགས་བསྡད་ཀྱི་འདུག་རེད་བ། ད་དེ་གི་རྡོག་རྡོག་ཤུགས་ལ་ག་རེ་བསྟན་རེད་ཟེར་ན། ཨ་ནི་ད་ལྟའི་ཆར་ཡུཀ་རེན་ལ་མཚོན་ཆ་ཧང་སང་དགོས་མཁོ། ད་དཔེ་དེ་ང་ཚོ་ཁ་ལ་ད་རྣག་ཐོག་ལ་དཔེ་ང་ཚོ་ཁ་ར་ད་བཙག་རྒྱག་ལ་ཅིག་ཡོད་བ། ཁྲག་ད་སྐད་ཆ་བཤད་སྟངས་ང་ཚོ་བོད་པའི་གཏམ་དཔེ་བྱ་རུ་བ། འོ་དེ་ནང་ལྟར་གི་ད་ལྟའི་ཆར་ལ་ཧང་སང་གི་དེ་འདྲའི་ད་མཚོན་ཆ་དགོས་མཁོ་ཆགས་བསྡད་འདུག་རུ་བ། དཔེར་ན་ཆ་བཞག་ན་ད་དེ་ག་རེ་ཟ། མདང་དགོང་དུ་བ་ད་དེ་གི་ཡུཀ་རེན་གྱི་སྲིད་འཛིན་ད་ཕེབས་བཞག་པ་སྲིད་འཛིན་ད་ལྟ་པེ་ཊྲོ་པོ་རོ་ཤེན་ཀོ་ལབ་མཁན་དེ་འདྲའི་སྲིད་འཛིན་ཅིག་རེད་བ། ཁོ་རང་དཔེར་ན་སྔོན་མ་2014་ནས་ཨ་ནི་2018་ཙམ་བར་དུ་ཁོ་རང་ཡུཀ་རེན་གྱི་སྲིད་འཛིན་བྱས་ནས་བསྡད་རེད་བ། ཨ་ནི་ཁོ་ཡིས་སྐད་ཆ་བཤད་ཡོད་ད་རེད་བ། ད་ད་ལྟའི་ཆར་ང་ཚོ་ཡུཀ་རེན་ལ་དགོས་ཡས་ཡིན་ན་མིན་ན་དེ་མཚོན་ཆ་རེད་ཤག་ཨ་ནི་མཚོན་ཆ་གང་མང་མང་བཏང་ཐུབ་ཡོད་ན་ཨ་ནི་དེ་གིས་ང་ཚོ་ཡུཀ་རེན་སྐྱབས་ཡས་གཅིག་པོ་ཙམ་ཞིག་མ་ཡིན་པ་ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་སྐྱབས་ཐུབ་ཀྱི་རེད་ལབ་མཁན་དེ་འདྲའི་སྐད་ཆ་ཅིག་བཤད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ལ་ད་གང་ལྟར་ག་རེ་ཡིན་ན་མེད་ན་ད་གང་ལྟར་ཕ་གི་ནང་ལ། ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་པ་ལ་ནི་མཚོན་ཆ་དེ་དགོས་མཁོ་ཞེ་པོ་ཅིག་ཕ་གི་ནང་ཆགས་བསྡད་ཤག་རེད་བ། ཡང་དེ་དེ་གལ་ཆེ་བོ་ཡིན་ན་གནད་འགག་ཅིག་དེ་ཆགས་བསྡད་འདུག་རེད་བ། ད་ལྟ་མཚོན་ཆ་དགོས་མཁོ་ཡོད་དེ་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟའི་ཆ་ལ་རང་ར་ཤི་ཡའི་ངོས་ནས་ཨ་ནི་གཏོར་སྐྱོན་བཏང་ཡ་དེ་ཨ་ནི་ཤར་ཡུཀ་རེན་གཅིག་པོ་ཆགས་ཀྱི་ཡོད་མ་རེད། ཡང་ཁོང་ཚོ་གིས་ད་གཏོར་སྐྱོན་གཞན་མ་ཅིག་ག་པར་བཏང་གི་ལབ་ཟེར་ན་ཨ་ནི་ད་ཁ་སང་ཉི་མ་ར་ཤི་ཡ་དམག་མི་བརླག་མ་དགོས་རྒྱུ་ཡིན་ན་རེད། ཡང་མིན་ན་ཀླད་སྟོང་བྱས་རྒྱུ་གི་དེ་འདྲའི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ནང་ལ་ཡང་ཁོ་ཚོ་གི་སྒོ་ནས་གཏོར་སྐྱོན་བཏང་ཡ་དང་སྒོ་ནས་དེ་འདྲའི་བམ་དེ་འདྲ་གཡུག་ཡ་ཆགས་བསྡད་འདུག་རེད་བ། ད་དེ་ཡང་གཡུག་དགོས་ཡའི་གནད་འགག་དང་དེ་གཡུག་དགོས་ཡའི་ཐབས་ཤེས་དེ་ར་ཤི་ཡའི་ངོས་ནས་ཐབས་ཤེས་ག་རེ་བཏིང་གི་ལབ་ན། ཨ་ནི་གལ་སྲིད་ཡང་ཧར་ཀིབ་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡ་དང་ཡང་ཧར་ཀིབ་ཟ་ཡ་གི་དེ་འདྲ་ཅིག་ཕ་གིའི་སྒོ་ར་བཙུགས་པ་ཡིན་ན་ཨ་ནི་ཡང་དེ་གི་ཐད་ཀར་ཡུཀ་རེན་དམག་མི་མང་ག་ལ་གང་འཚམ་ཅིག་ཡང་དེ་ཧར་ཀིབ་སྲུང་སྐྱོབ་བྱེད་ག་འགྲོ་དགོས་རེད་བ། ཨ་ནི་དེ་ཧར་ཀིབ་སྲུང་སྐྱོབ་བྱེད་ཡ་ཡང་དམག་མི་ག་ལ་གང་འཚམ་ཅིག་ཤར་ཡུཀ་རེན་ནས་འགྲོ་དགོས་ཡོད་པ་སོང་ཙང་ཨ་ནི་གང་ལྟར་ད་ར་ཤི་ཡའི་ངོས་ནས་ཐབས་ཇུས་དེ་འདྲ་བཏང་རྗེས་ཨ་ནི་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་དམག་མི་དེ་ཚོ་ཡང་གྲོང་ཁྱེར་ཧར་ཀིབ་ཏུ་འགྲོ་བ་ཡིན་ན་ཨ་ནི་ཁོ་རང་ར་ཤི་ཡའི་ངོས་ནས་ཡང་ཤར་ཡུཀ་རེན་ནང་གང་མགྱོགས་མགྱོགས་ཟ་ཐུབ་པའི་དང་གང་མགྱོགས་མགྱོགས་ཕ་གི་ནང་ལ་དེ་ད་ཁོ་རང་ཚོ་འཆར་གཞི་སྒྲིག་པ་ནང་ལྟར་ཅིག་ཡུཀ་རེན་གྱི་ས་ཆ་ཅིག་ཟ་ཐུབ་པའི་དེ་འདྲའི་ རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དེ་འདྲས་ཡང་ཅིག་བྱས་རོ་ཆགས་བསྡད་འདུག་རེད་བ། ད་དེ་གི་བྱེད་སྟངས་དེ་ཁ་སང་སྔོན་མ་ཡུཀ་རེན་གྱི་བྱེད་སྟངས་དང་ཏོག་ཙམ་འདྲ་བོ་ཆགས་རེད་བ། དཔེར་ན་ཡུཀ་རེན་ངོས་ནས་ཁ་སང་སྔོན་མ་ཡང་ཐབས་ཇུས་ག་རེ་བཏིང་ལབ་ན། ཨ་ནི་ད་ལྟ་ཁ་སང་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་དང་པོ་རྒྱག་པའི་སྐབས་སུ་ཨ་ནི་དེ་རེད་ཟ་བཞག་རྒྱུ་གི་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོན་ལབ་མཁན་ཅིག་ཡོད་པ། ལྷོ་ཕྱོགས་ཡུཀ་རེན་ལྷོ་ལ་ཡོད་རྒྱུ་ཁེར་སོན་རེད་བ། ད་དེ་ར་ཤི་ཡའི་དམག་མི་འོག་ལ་ཡར་ར་ཤི་ཡའི་དམག་མི་སྟངས་འཛིན་བྱས་རེད་བ། འོ་དེ་འདྲ་སོང་ཨ་ནི་ཡུཀ་རེན་དམག་མི་འགོ་ནས་མར་ཁེར་སོན་ལ་འགྲོ་རྗེས་ཨ་ནི་ཕ་གིའི་ར་ཤི་ཡའི་དམག་མི་མཉམ་དུ་འཛིང་ཡས། ཡང་མིན་ན་ཕར་ཤོར་རྒྱུ་གི་གྲོང་ཁྱེར་དེ་ཚུར་ལེན་གྱི་དེ་འདྲ་ཐབས་ཤེས་ཤིག་ཁ་སང་སྔོན་མ་བྱས་རེད་བ། ད་དེ་བྱེད་ཀྱི་རྒྱུ་མཚན་གཙོ་བོ་དང་གནད་འགག་འདྲ་བོ་དེ་ག་པར་ཐུག་རེད་ཟེར་ན། ཨ་ནི་ཡང་ཕ་གི་ནང་ལ་ཤུགས་ཆེ་བོ་འཛིང་སྐབས་སུ་ཨ་ནི་ཡང་ར་ཤི་ཡའི་དམག་མི་ད་ལྟ་ཤར་ཡུཀ་རེན་ནང་ལ་འཛིང་མཁན་དེ་ཕར་ཁེར་སོན་ལ་ཡོང་གི་དེར་ཆགས་པ་ཡིན་ན། ཨ་ནི་ཁེར་ད་ལྟ་ཕ་གི་ཤར་ཡུཀ་རེན་ནང་དེ་འདྲའི་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་ཡས་དང་ཨ་ནི་ཕ་གི་ཁེ་བཟང་རག་ཡས་ཅིག་དེ་འདྲའི་གནད་འགག་ལ་བརྟེན་བྱས་ཨ་ནི་ཡུཀ་རེན་ངོས་ནས་བྱས་རེད་ཟེར་དེ་འདྲ་ཅིག་བཤད་ཀྱི་རེད་བ། འོ་དེ་འདྲ་བོ་ཅིག་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡང་བྱས་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ཤར་ཡུཀ་རེན་གྱི་གནས་སྟངས་ཡིན་ནའང་རེད། ཡང་མིན་ན་ཤར་ཡུཀ་རེན་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ག་འདྲ་འདྲ་བོ་ཅིག་འཛིང་གི་རེད་ལབ་མཁན་ད་ད་ལྟའི་ཆ་ལ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་རེད་བ། ད་རྡོག་རྡོག་གང་ལྟར་ག་རེ་ཡིན་ནའང་མིན་ན་ད་ལྟའི་ཆ་ལ་ཕ་གི་ནང་ལ་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་གི་ཡོད་རེད་བ། ཨ་ནི་ད་ལྟ་དེ་ཁ་ཤས་ཀྱིས་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་སི་ཝིལ་ཌོ་ནེ་སི་དང་ལི་སི་ཆན་སི་ལབ་མཁན་འདི་ཨ་ནི་dead city རེད་ལབ། Dead city ད་ཨིན་ཇི་སྐད་ལབ་དགོས་རེད་བ། Dead city ལབ་ན་རྦད་དེ་ཤི་ཚར་རྒྱུ་རེད་ལབ། ད་རྡོག་རྡོག་བྱས་ན་ཕ་གི་ནང་ལ་ཧང་སང་གཏོར་སྐྱོན་ཤུགས་ཆེ་བཏང་ཡོད་བ། ཨ་ནི་གཏོར་སྐྱོན་དེ་གི་ཁྲོད་ནས་ཨ་ནི་མི་མང་ཧང་སང་མང་པོ་ཞིག་གྲོངས་འགྲོ་བའི་གནས་སྟངས་ཤིག་ཆགས་བསྡད་འདུག་རེད་བ། ད་དེ་གི་མཉམ་དུ་ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་དམག་མི་ཉི་མ་ཉི་མ་ལ་200 200དེར་ཤི་གྲོངས་འགྲོ་གི་ཡོད་རེད་ཟེར་འདྲ་ཡུཀ་རེན་གཞུང་ཁོ་རང་ངོས་ནས་དེ་འདྲ་གསལ་བོ་བཟོ་གི་ཡོད་རེད་བ། ད་ཁ་སང་ཉི་མ་དམག་མི་100 100དེར་གྲོངས་གི་ཡོད་ལབ་རེད་བ། ད་ད་ལྟའི་ཆ་ལ་རྦད་དེ་200དེར་གྲོངས་འགྲོ་ཡོད་རེད་བ། ཨ་ནི་དམག་མི་500དེ་ཚོ་ལ་དེ་འདྲ་གི་ད་རྨས་སྐྱོན་ཕོག་ཡ་དེར་ཆགས་ཀྱི་འདུག་ལབ་རེད་བ། ཨ་ནི་རྨས་སྐྱོན་དེ་ཚོ་རྦད་དེ་ད་སྲོག་ལ་ཉེན་ཁ་ཡོད་པའི་དེ་འདྲ་རྨས་སྐྱོན་དེ་འདྲ་ཕོག་ཡ་ད་ལྟའི་ཆ་ལ་ཆགས་ཀྱི་འདུག་ཟེར་དེ་འདྲ་སྐད་ཆ་ཡིན་ན་ར་དེ་འདྲ་གི་གནས་ཚུལ་ཅིག་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཤར་ཡུཀ་རེན་གྱི་གནས་སྟངས་འདི་ཨ་ནི་ཞེ་དྲག་ཞེ་དྲག་ཡག་པོ་ཅིག་གང་ཡང་མི་འདུག་རེད་བ། ད་རྡོག་རྡོག་བྱས་ན་ཏོག་ཙམ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡས་བཟོ་འདྲ་དང་ཏོག་ཙམ་ར་ཤི་ཡའི་ངོས་ནས་ཚུར་ཏོག་ཙམ་ཟ་ཡ་གི་དེ་ཁ་ལོ་ད་དེ་འདྲ་གི་འགྱུར་བ་འདྲ་ཅིག་ཡོང་བསྡད་འདུག་རེད་བ། ད་གང་ལྟར་ཁ་ཚ་ཡུཀ་རེན་དམག་མི་ལ་ཨ་ནི་དེ་འདྲ་མཚོན་ཆ་དེ་ཚོ་དུས་ཚོད་ལ་སྤེལ་ཡོད་སླེབས། ཨ་ནི་མཚོན་ཆ་དེ་ཚོ་མཚོན་ཆ་ཏོག་ཙམ་ཕར་ཤུགས་ཆེ་གཏོར་ཐུབ་མཁན་དེ་སླེབས་པ་ཡིན་ན་ཨ་ནི་ཡང་རྒྱལ་ཁ་ཅིག་ཐོབ་ཡ་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་དམག་མི་ཕར་ཕུད་ཐུབ་ཡ་ཡི་དེ་འདྲའི་འགྱུར་བ་ཅིག་100%སླེབས་ས་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟ་བར་དུ་ཨ་ནི་ཤར་ཡུཀ་རེན་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་ཡང་ང་ཚོ་གནད་དོན་ཡིན་ན་རེད། ཡང་དེ་འདྲའི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་རེད་ཟེར་ན། ད་ད་ལྟ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ཨ་ནི་དེ་འདྲ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་རེད་བ། རེད་བ། ཨ་ནི་དེ་བཏང་བ་ལ་བརྟེན་བྱས་ཨ་ནི་ད་མི་མང་པོ་ཞིག་གི་སེམས་ནང་ལ་དོགས་པ་ཡིན་ན་རེད། ཡང་མིན་ན་དྲི་བ་ག་རེ་སླེབས་ཀྱི་རེད་ཟེར་ན། ཨ་ནི་དེ་གི་དཔལ་འབྱོར་ཉེས་པ་དེ་གི་ཡང་སྙིང་ར་ཤི་ཡ་ལ་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད། ཨ་ནི་ད་དེ་ལས་ཀྱང་གལ་ཆེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་རེད་ཐེབས་ཀྱི་ཡོད་མ་རེད་ལབ་མཁན་དེ་སྒང་ལ་དྲི་བ་ཤུགས་ཆེ་བོ་ཞེ་པོ་སླེབས་ཀྱི་ཡོད་རེད་བ། ད་དེ་འདྲ་སོང་ཙང་ད་དེ་གི་སྐོར་ལ་ཨ་ནི་པུ་ཏིན་གྱི་ངོས་ནས་དེ་འདྲ་གི་གཏམ་བཤད་གལ་ཆེ་བོ་ཞིག་བྱས་རེད་བ། ཨ་ནི་དེ་གི་གཏམ་བཤད་དེའང་ག་པར་བྱས་རེད་ཟེར་ན། དེ་འདྲ་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་ད་དེ་འདྲ་ས་ཆ་གལ་ཆེ་བོ་པིས་པག་ལབ་མཁན་ཅིག་འདུག་བ། དེ་འདྲ་གྲོང་ཁྱེར་གལ་ཆེ་བོ་པིས་པག་ལབ་མཁན་རེད་བ། འོ་དེ་གི་ནང་ལ་དེ་འདྲ་World Economic Forum ལབ་མཁན་དེ་འདྲ་ཡང་ཚོགས་པ་གལ་ཆེ་བོ་ཞིག་རེད་བ། འོ་དེ་འདྲ་ཡི་ཚོགས་པ་གལ་ཆེ་བོ་ནང་ལ་ཚོགས་འདུ་ཅིག་གི་ནང་ལ་ཨ་ནི་པུ་ཏིན་གྱིས་སྐད་ཆ་བཤད་རེད་བ། ད་ལྟ་འདི་སྐད་ཆ་བཤད་ས་ནང་དུ་ཚང་མ་ར་ཤི་ཡའི་དེ་འདྲ་གི་ཚོང་པ་གལ་ཆེ་བོ། ཨ་ནི་ཚོང་པ་ཧང་སང་ཆེ་བོ་དེ་ཚོ་གི་དེ་འདྲ་ད་ཚོགས་འདུ་ཅིག་ནང་ལ་ཨ་ནི་པུ་ཏིན་གྱིས་སྐད་ཆ་བཤད་རེད་བ། ཨ་ནི་པུ་ཏིན་གྱིས་སྐད་ཆ་ག་རེ་བཤད་ལབ་ན། ད་གང་ལྟར་ད་ལྟ་བར་དུ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ང་ཚོ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་བཏང་རྒྱུ་དེ་ཐག་ཆོད་མེད་རྒྱུ་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་རེད་ལབ་རེད་བ། ཨ་ནི་དེ་གི་ཉེས་པ་བཏང་རྒྱུ་དེ་གིས་ང་ཚོ་ར་ཤི་ཡ་ལ་ཞེ་པོ་གྱོང་གུན་རག་ཡ་དང་། ཨ་ནི་ར་ཤི་ཡའི་དཔལ་འབྱོར་དེ་ཞེ་པོ་ཉམས་ཀྱི་འགྲོ་ཡ་དེ་ར་གང་ཡང་ཡོད་མ་རེད་ལབ་རེད་བ། དེ་གི་རྡོག་རྡོག་བཤད་པ་ན་ཨ་ནི་ང་ཚོ་ར་ཤི་ཡ་ལ་ཤུགས་རྐྱེན་ཅིག་གང་ཡང་སྤྲད་ཐུབ་ཀྱི་མ་རེད་ཟེར་དེ་འདྲ་པུ་ཏིན་གྱིས་སྐད་ཆ་དེ་བཤད་རེད་བ། ཨ་ནི་དེ་བཤད་པ་མཉམ་དུ་ཨ་ནི་པུ་ཏིན་གྱིས་ག་རེ་ལབ་རེད་ཟེར་ན། ཨ་ནི་ང་ཚོ་ར་ཤི་ཡ་ལ་གྱོང་གུན་རག་ཡ་གི་ཚབ་ལ་ཨ་ནི་ཁོ་རང་ཚོ་ཕ་གི་ཨ་རི་དང་ཁ་ཚ་ཡུ་རོབ་ལ་དཔལ་འབྱོར་གྱི་ག་ལ་རེད་གྱོང་གུན་ཞེ་པོ་ཐེབས་ཡ་ལ་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ད་དམག་ཤོར་བྱས་ཟླ་བ་4གི་ནང་ལ་ཨ་ནི་ད་ལྟ་འདི་ད་ལྟ་ཨ་རི་དང་དེ་ཚོ་ཡུ་རོབ་ཚོ་ནང་ལ་ཨ་ནི་རྦད་དེ་ཌོ་ལར་བི་ལིན་དེ་འདྲ་རྦད་དེ་326གི་དེ་འདྲ་གི་གྱོང་གུན་དེ་འདྲ་རག་ཡ་རེད་ཟེར་དེ་འདྲ་གི་པུ་ཏིན་གྱི་སྐད་ཆ་ཅིག་བཤད་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་རུང་པུ་ཏིན་གྱི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་རབས་དང་ཨ་ནི་ད་ལྟ་གི་ད་དུས་ཚོད་འདི་ཨ་ནི་ད་དེ་འདྲའི་རྦད་དེ་རྒྱལ་ཁབ་ཅིག་གི་སྟངས་འཛིན་འོག་ལ་འགྲོ་ཡ་དེ་འདྲ་གང་ཡང་མ་རེད་ཟེར་བ། ད་དོ་དེ་གི་ཤུགས་ལ་པུ་ཏིན་གྱིས་སུ་ལ་སྐད་ཆ་བཤད་ལབ་ན་ཨ་ནི་ཨ་རི་ལ་སྐད་ཆ་བཤད་ཡ་རེད་བ། ད་ད་ལྟ་བར་དུ་གང་ལྟར་འཛམ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་ཨ་ནི་དཔལ་འབྱོར་གྱི་འགྲོ་སྟངས་མང་པོ་ཞིག་ཨ་ནི་དེ་འདྲའི་ཨ་རི་གི་ཤུགས་རྐྱེན་དང་ཨ་ནི་ཨ་རི་གི་སྟངས་འཛིན་འོག་ལ་ཡོང་མཁན་འདྲ་ཆགས་རོགས། དུས་རབས་20ཚང་མ་ད་དེ་འདྲ་ཞིག་འོག་ལ་འགྲོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱིས་ད་ལྟ་སྐད་ཆ་ག་རེ་བཤད་ན། ད་ད་ལྟ་དུས་རབས་21དེ་ཨ་ནི་དེ་འདྲའི་ཨ་རི་གི་ཚང་མ་ཐག་གཅོད་བྱས་དང་ཨ་ནི་དེ་ཚང་མ་ཨ་རི་གི་ སྟངས་འཛིན་འོག་ལ་གས་འགྲོ་ཐུབ་ཡ་ཅིག་མ་རེད་ཟེར་སྐད་ཆ་ཅིག་བཤད་ཀྱི་རེད་བ། ང་ཚོ་དབྱིན་ཇིའི་སྐད་ནས་ཞུ་བ་ན་ཨ་ནི་Unipolar World ལབ། Unipolar World ལབ་ན་ཨ་ནི་འཛམ་གླིང་ཚང་མ་སྟོབས་ཆེན་རྒྱལ་ཁབ་གཅིག་གི་འོག་ལ་འགྲོ་ཡ་འདྲ་བོ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱིས་གང་ལྟར་དེ་འདྲ་གི་སྐད་ཆ་ཅིག་ལབ་ཀྱི་རེད་བ། ད་ད་ལྟ་གི་དུས་ཚོད་དེ་ཨ་ནི་ཚང་མ་ཨ་རི་གིས་ཐག་གཅོད་བྱེད་ཡ་དང་ཚང་མ་ཨ་རི་གིས་ག་རེ་བཤད་ཡ་དེ་ལ་གས་འགྲོ་ཡ་དེ་མ་རེད་ལབ་རེད་བ། ད་དེ་གི་ཤུགས་ལ་རྡོག་རྡོག་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་བེད་ཨ་རི་གི་ཡིན་ནའང་རེད། ཡང་མིན་ན་ཨ་རི་དང་ཡུ་རོབ་མཉམ་དུ་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་བཏང་རྒྱུ་དེ་གི་གས་ཁྱད་པར་ཅིག་བཟོ་གི་མ་རེད་ཟེར་དེ་འདྲའི་སྐད་ཆ་ཅིག་པུ་ཏིན་ཁོ་རང་གིས་ལབ་ཡ་ཆགས་བསྡད་འདུག་རེད་བ། ད་དེ་པུ་ཏིན་གྱི་ལབ་སྟངས་ལྟར་རེད་བ། ད་ཡིན་ན་དེ་ལས་དང་གལ་ཆེ་ཕའི་ས་གནས་ས་ཐོག་ལ་ད་ད་ལྟ་ར་ཤི་ཡའི་ནང་ལ་བེང་གལ་ཆེ་བོ་དེ་ཡོད་རེད་བ། ཨ་ནི་དམིགས་བསལ་གྱི་བེང་ད་ཆེ་ཤོས་དེ་ཚོ་ནང་ལ་ཡོད་རྒྱུ་ད་བེང་གི་དེ་རིང་མི་གལ་ཆེ་བོ་གོ་ཝར་ནར་ལབ་དགོས་རེད་བ། ཁོང་ཚོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ར་ཤི་ཡའི་གང་ལྟར་དཔལ་འབྱོར་ནང་གི་25%ཙམ་ལ་ཧང་སང་གི་ད་ཉེན་ཁ་ཞེ་པོ་སླེབས་ཤག་ལབ་རེད། ད་བེད་ད་དཔལ་འབྱོར་གྱོང་གུན་ཤུགས་ཆེ་བོ་དེ་དེ་འདྲ་25%ཙམ་གྱི་གྱོང་གུན་ཤུགས་ཆེ་བོ་ཐེབས་ཤག་ལབ་རེད་བ། ད་དེ་གི་གྱོང་གུན་ཐེབས་པའི་དང་རྡོག་རྡོག་ཨ་རི་དང་ཡུ་རོབ་དེ་ཚོ་གི་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་བཏང་ང་ལ་བརྟེན་བྱས་ཨ་ནི་ཐེབས་ཡོད་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་25%ཙམ་ལ་དེ་འདྲའི་གྱོང་གུན་ཤུགས་ཆེ་བོ་ཞིག་ཐེབས་ཤག་ཟེར་བ། ཨ་ནི་ད་རུང་ཡང་ང་ཚོ་འགོ་ནས་ད་དེ་ད་ལྟ་གྱོང་གུན་ཐེབས་རྒྱུ་ལ་ཕ་གིར་ཏིག་ཙམ་ད་དེ་ཁ་ལོ་ད་ཏིག་ཙམ་ད་དཔལ་འབྱོར་དེ་ཡར་རྒྱས་བཏང་ང་དང་དེ་འདྲ་གི་ད་ཕ་གིར་འཆར་གཞི་ཅིག་མ་བསྒྲིགས་པ་ན་ཨ་ནི་100%དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་ས་རེད་ཟེར་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་པུ་ཏིན་གྱིས་གང་ལྟར་ཁ་ནས་དེ་འདྲ་ཅིག་ལབ་ཀྱི་ཡོད་བ་ནས་གང་ལྟར་དངོས་གནས་ཚུལ་ས་གནས་ས་ཐོག་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་བ་དེ་ཁོ་100%ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ད་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚོད་འདུག་ལབ་ས། ད་མདང་དགོང་དུ་ད་དེ་གི་ག་རེ་ཟེར་ང་ཚོ་ཡི་ད་དེ་འདྲའི་ཡུ་རོབ་ནང་ལ་ཡོད་རྒྱུ་གི་དེ་འདྲའི་རྒྱལ་ཁབ་སྟོབས་ཆེ་ཤོས་གསུམ་ད་ལྟ་ཧྥ་རན་སི། འཇར་མ་ནི། ཨི་ཊ་ལི། འོ་ཁོང་ཚོ་གི་སྲིད་འཛིན་གསུམ་ཆ་མདང་དགོང་དུ་ད་དེ་གི་ཕ་ཡུཀ་རེན་ལ་འགྲོ་ཡ་ཆགས་རེད་བ། ཕ་གི་ཡུཀ་རེན་ལ་འགྲོ། ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་ཡས་དེ་འདྲ་གི་ད་གནས་སྟངས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལན་ཁོང་ཚོ་ཕ་ཡུཀ་རེན་ལ་འགྲོ་ཡ་དེ་ཡང་དེ་འགྱུར་བ་ཡིན་ན་རེད། ཡང་དེ་གནས་ཚུལ་གལ་ཆེ་བོ་ཞེ་པོ་ཆགས་བསྡད་རེད་བ། ད་དེ་གལ་ཆེ་བོ་ག་རེ་བྱས་ལབ་ཟེར་ན། དང་པོ་དེ་ལ་ཨ་ནི་དེ་གི་རྒྱལ་ཁབ་གསུམ་དེ་ཨ་ནི་ད་ལྟའི་ཆ་ལ་ཡུ་རོབ་ནང་ལ་དཔལ་འབྱོར་དང་དམག་གང་ཅིའི་ཐད་ནས་ད་སྟོབས་ཆེ་ཤོས་གསུམ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་དེ་མཉམ་དུ་དེ་ལྟ་འཇར་མ་ནི་གི་ཅན་སི་ལོར་ཨོ་ལབ་ཤོལ་ཚ་དང་ཨ་ནི་ཧྥ་རན་སི་གི་སྲིད་འཛིན་མེག་རོན་གཉིས་དེ་ལ་སྐྱོན་བརྗོད་ཤུགས་ཆེ་ཞེ་པོ་བྱེད་བསྡད་ཀྱི་རེད། སྐྱོན་བརྗོད་ག་རེ་བྱེད་ལབ་ན། ཨ་ནི་རྦད་དེ་ཁ་སང་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་པ་ནས་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ད་ཁྱེད་ཚོ་འགོ་ཁྲིད་དེ་ཚོ་རྩ་བ་ཉིད་ནས་ཡུཀ་རེན་ལ་འགྲོ་མ་སོང་ཟེར་བ། རྡོག་རྡོག་གདུང་སེམས་མཉམ་སྐྱེད་བྱེད་ཡ་དང་དེར་རྒྱབ་སྐྱོར་བྱེད་ཆེད་དུ་རྩ་བ་ཉིད་ནས་རྦད་དེ་ཡུཀ་རེན་ལ་འགྲོ་མ་སོང་ཟེར་བ། དེ་ལས་ལྡོག་བྱས་ཨ་ནི་ཤར་ཡུཀ་རེན་ནང་ལ་ཡོད་ཁ་ས་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཆུང་ཆུང་དེ་ཚོ་གི་ད་འགོ་ཁྲིད་དང་དཔོན་རིགས་མང་པོ་ཞེ་པོ་ཅིག་ཕར་ཡུཀ་རེན་ལ་འགྲོ་སོང་ང་། ཁོ་རང་ཚོ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་ན་ཡང་མིན་ན་ཡུཀ་རེན་ལ་གདུང་སེམས་མཉམ་སྐྱེད་བྱེད་ཆེད་དུ་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ཁྱེད་ཚོ་ད་འཇར་མ་ནི་དང་ཧྥ་རན་སི་དུ་རྩ་བ་ཉིད་ནས་འགྲོ་ཐུབ་མ་སོང་ཟེར་དེ་འདྲའི་སྐྱོན་བརྗོད་ཤུགས་ཆེ་བོ་བྱེད་དེ་རེད་བ། འོ་དེ་འདྲ་གི་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་དང་དེ་འདྲ་གི་ད་གནད་འགག་ཞིག་སྐབས་སུ་ཨ་ནི་ཁོང་ཚོ་ཕར་འགྲོ་ཡ་དེ་ཡང་དཔེ་གལ་ཆེ་བོ་ཞེ་པོ་ཞིག་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ད་ལན་ཁོང་ཚོ་གསུམ་དེ་མཉམ་དུ་འགྲོ་ཡ་དེ་གནད་འགག་ཆགས་ཡོད་རེད་བ། ད་སྤྱིར་བཏང་དེ་འདྲ་རྒྱལ་ཁབ་སུ་གི་འགོ་ཁྲིད་ཡིན་ན་དེ་འདྲ་ད་འགྲོ་དང་སྲིད་ཀྱི་རེད་བ། ཡིན་ན་ཁོ་ཚོ་གསུམ་དེ་མཉམ་དུ་འགྲོ་ཡ་གི་ཡང་དུས་ཚོད་དེ་དེ་འདྲ་དཔེ་ཏག་ཏག་འཁེལ་རེད་བ། དེ་ཡང་ཁོ་གནད་འགག་ཞེ་པོ་ཆགས། གནད་འགག་ག་རེ་ཆགས་རེད་ཟེར་ན། ཨ་ནི་ང་ཚོ་ཡུ་རོབ་ཚང་མ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ཁྱེད་ཚོ་ལ་རྒྱབ་སྐྱོར་ཡོད་ད། ཡུཀ་རེན་ལ་དེ་འདྲ་གི་གདུང་སེམས་མཉམ་སྐྱེད་ཡོད་ད་ལབ་མཁན་དེ་འདྲ་གི་ད་གནད་འགག་ཆགས་ཡོད་རེད་བ། ད་དེ་ག་རེ་ཟེར་ན་ད་ལྟ་དེ་གི་འགོ་ཁྲིད་གསུམ་དེ་ཡང་ཞེ་པོ་ཞིག་མཉམ་དུ་དེ་འདྲ་ཅིག་ཚོགས་འདུ་ཚོགས་ཡ་དང་མཉམ་དུ་དེ་འདྲ་འཛོམས་ཡ་དེ་འདྲ་ཞེ་པོ་མང་པོ་དེ་འདྲ་གལ་ཆགས་ཀྱི་ཡིན་པ་དེ་སྐྱེན་པོ་ཆགས་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་གསུམ་དེ་ཕར་མཉམ་དུ་འགྲོ་ཡ་དེ་ཡང་ད་ག་སེ་ཕ་གི་ང་ཚོ་ག་རེ་ཨིན་ཇི་སྐད་དང་མ་སོང་ན་ཀོ་ཨེག་སི་ཌེན་ཊི་དེ་འདྲ་བྱུང་རྒྱུ་གལ་ཡང་མ་རེད་བ། ད་ག་བྱུང་རྒྱུ་དེ་གལ་མ་རེད། ད་ཡང་དེ་ཡང་འཆར་གཞི་བཏིང་ནས་ཨ་ནི་ཕ་གིར་འགྲོ་ཡ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཡང་དེ་འདྲ་ཡང་འགོ་ཁྲིད་གལ་ཆེ་བོ་གསུམ་ཅིག་ཕ་གི་ན་འགྲོ་ཡ་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ཡང་ད་དེ་འཇར་མ་ནི་གི་ངོས་ནས་འགོ་ནས་ཨ་ནི་དེ་འདྲའི་ཡུ་རོ་དེ་འདྲ་350གི་དེ་འདྲའི་ད་མི་ལིན་350གི་དེ་འདྲའི་མཚོན་ཆ་ཅིག་ཕར་ཡུཀ་རེན་ལ་བཏང་གི་ཡིན་ལབ་མཁན་དེ་འདྲ་གི་ད་ཐག་བཅད་ན་དེ་འདྲ་གལ་ཆེ་བོ་ཅིག་བྱེད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡང་དེ་འདྲ་གི་འགྱུར་བ་གལ་ཆེ་བོ་གནས་ཚུལ་གལ་ཆེ་བོ་ཅིག་ཕ་གི་ནང་ལ་སླེབས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ཡང་ད་དེ་ག་རེ་ཟེར་ད་ད་འཇར་མ་ནི་གི་ད་ཅན་སི་ལོར་ཨོ་ལབ་ཤོལ་ཚ་རེད། ཨ་ནི་ཧྥ་རན་སི་གི་སྲིད་འཛིན་མེག་རོན་དང་ཨ་ནི་ད་ལྟ་ཨི་ཊ་ལི་གི་སྲིད་འཛིན་ད་ལྟ་ཀྲུ་རུབ་ཏང་གི་མིང་དྲན་པ་ཅིག་འདུག་རེད་བ། ཁོང་ཚོ་གསུམ་ཕ་གིར་སླེབས། ཨ་ནི་ཕ་གི་ནང་ལ་ཀིབ་ནང་ལ་ད་ལྟ་དེ་གི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ད་ལྟ་ཡུཀ་རེན་གྱི་དཔོན་རིགས་གལ་ཆེ་བོ་མང་པོ་ཞིག་ཐུག་བྱས་ཁོ་ཚོ་ཕར་གྲོས་མོལ་མང་པོ་བྱས་རེད་བ། ཨ་ནི་དེ་གི་བྱས་པའི་ནང་ལ་ཨ་ནི་ཏིག་ཡུཀ་རེན་གྱི་ངོས་ནས་ཡང་ཁོ་ཚོ་ལ་ཏིག་སྐྱོན་བརྗོད་འདྲ་བོ་བྱེད་ཀྱི་རེད་བ། སྐྱོན་བརྗོད་ག་རེ་བྱས་རེད་ཟེར་ན། ཨ་ནི་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་གི་དེ་འདྲའི་རྒྱལ་ཁབ་གལ་ཆེ་བོ་འཇར་མ་ནི་དང་ཧྥ་རན་སི་དེ་ཚོ་ངོས་ནས་ད་རུང་ཡིན་ན་རྦད་དེ་པུ་ཏིན་མཉམ་དུ་དེ་འདྲའི་སྐད་ཆ་བཤད་དང་ཨ་ནི་པུ་ཏིན་མཉམ་དུ་གྲོས་མོལ་བྱེད་ཐབས་ཤེས་དེ་འདྲ་བྱས་འདུག་ཟེར་བ། དེ་རྦད་ནོར་ལ། ད་དེ་འདྲ་བྱས་ཁོ་རང་ཡང་མ་རེད། གང་ལྟར་པུ་ཏིན་མཉམ་དུ་དེ་འདྲའི་གྲོས་མོལ་འདྲ་བོ་དང་དེ་འདྲ་བྱས་རྗེས་ཐག་བཅད་དེ་རྩ་བ་ཉིད་བྱེད་ཐུབ་ཀྱི་མ་རེད། དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་བྱས་ཅིག་ཆགས་བསྡད་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ན་ག་རེ་ཟེར་དེ། ད་ལྟའི་ཆ་ལ་དེ་འདྲ་གི་འགྱུར་བ་གལ་ཆེ་བོ་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ཕ་གི་ནང་ལ་སླེབས་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུགས་འདུག་ཟེར་ན། ད་མདང་དགོང་དུ་ཡང་ད་ལྟ་འདི་གི་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་གཞུང་གི་ང་ཚོ་གི་ད་གནས་ཚུལ་ཁྱབ་བསྒྲགས་བྱེད་ས་ཡིན་ན་རེད། ཡང་མིན་ན་འདི་གཞུང་གི་ད་ཤུགས་རྐྱེན་ཤུགས་ཆེ་བོ་ཡོད་རྒྱུ་གི་དེ་འདྲའི་ར་ཤི་ཡའི་ད་ང་ཚོ་དེ་ལབ་དགོས་རེད་བ། ང་ཚོ་གསར་འགྱུར་བཤད་ས་རེད་བ། འོ་དེ་འདྲའི་གི་གསར་འགྱུར་བཤད་ས་གལ་ཆེ་བོ་ཞིག་ནང་ལ་ཡང་དེ་འདྲའི་པུ་ཏིན་དང་འབྲེལ་བ་ཡོད་རྒྱུ་གི་མི་གཅིག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ར་ཤི་ཡའི་དམག་མི་གི་ད་ང་ཚོ་ག་རེ་ད་དམག་རྒྱག་ག་ཡིན་ན་རེད། ཡང་མིན་ན་འཆར་གཞི་གཉིས་པ་དེ་སུ་ལ་བཙན་འཛུལ་བྱས་ལབ་ན། ཨ་ནི་པོ་ལན་ལ་བཙན་འཛུལ་བྱས་རེད། དེ་འདྲའི་སྐད་ཆ་གལ་ཆེ་བོ་ཡིན་ན་དེ་འདྲའི་གི་ད་སྐད་ཆ་གནད་འགག་ཅན་ཅིག་ཁོས་བཤད་རེད་བ། ད་རྡོག་རྡོག་དེ་གི་ཤུགས་ལ་རྡོག་རྡོག་ག་རེ་ཟེར་ན། ང་ཚོ་ཡུཀ་རེན་ཟ་ཚར་རྗེས་ལ་ཨ་ནི་པོ་ལན་ལ་དེ་འདྲའི་བཙན་འཛུལ་བྱེད་ཀྱི་ཡིན་ལབ་རེད་བ། དེ་འདྲའི་སྐད་ཆ་ཅིག་ར་ཤི་ཡའི་ནང་ལ་དེ་བཤད་རེད་བ། འོ་དེ་འདྲ་སོང་ད་དེ་གི་ཐད་ཀ་ལ་ཡང་པོ་ལན་ནང་ལ་ཡོད་རྒྱུ་གི་དེ་འདྲའི་པོ་ལན་གི་འགོ་ཁྲིད་ཨ་ནི་དཔོན་རིགས་མང་པོ་ཞིག་ཡང་བསམ་བློ་གཉིས་པ་ཞིག་བཏང་གི། ཡང་མིན་ན་གྲ་སྒྲིག་ཤུགས་ཆེ་བོ་བྱས་ད་ལྟའི་ཆ་ལ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་པོ་ལན་གྱི་ངོས་ནས་ཡང་གྲ་སྒྲིག་ཚང་མ་བྱེད་ཀྱི། གྲ་སྒྲིག་ག་རེ་བྱས་ན་ཨ་ནི་ཕ་གི་ནང་ལ་དམག་སྦྱོང་ག་རེ་བྱེད་དགོས་འདུག་ཨ་ནི་མཚོན་ཆ་ག་རེ་ག་རེ་དགོས་ཀྱི་འདུག་ཨ་ནི་དེ་ཚོ་ཚང་མ་ཕ་གི་ནང་ལ་གྲ་སྒྲིག་བྱས་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་ཡིན་ད་པོ་ལན་གྱི་འགོ་ཁྲིད་གལ་ཆེ་བོ་དེ་འདྲ་ང་ཚོ་ག་ལབ་རེད། ད་Deputy Prime Minister ལབ་དགོས་རེད་བ། ཨ་ནི་ཁོ་ཡི་སྐད་ཆ་ག་རེ་བཤད་འདུག་ལབ་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་པོ་ལན་གྱི་ངོས་ནས་ཨ་ནི་ད་མཚོན་ཆ་ཉོ་བའི་ཡང་མིན་ན་ད་གང་ལྟར་པོ་ལན་གྱི་བདེ་སྲུང་གི་ངང་ལ་ད་གང་ལྟར་པེ་ཤག་མང་པོ་ཞིག་བཏང་ཡིན་ན་དེ་འདྲའི་སྐད་ཆ་ཞིག་བཤད་ཆགས་བསྡད་འདུག་རེད་བ། དཔེར་ན་པོ་ལན་དང་ཨ་རི་གཉིས་བར་ལ་བི་ལིན་6གི་དེ་འདྲ་གི་ད་བདེ་སྲུང་གི་དེ་འདྲའི་ད་མཚོན་ཆ་ཉོ་ཡས་ཀྱི་སྐད་ཆ་ཞིག་བཤད་བསྡད་འདུག་རེད་བ། ད་དུང་རྡོག་རྡོག་བཤད་འོང་ན་ཨ་ནི་པོ་ལན་གྱི་ངོས་ནས་ཨ་ནི་ཨ་རི་ནས་དེ་འདྲའི་བི་ལིན་6གི་མཚོན་ཆ་དེ་འདྲ་ཉོ་ཡིན་ལབ་མཁན་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆ་ལ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་པོ་ལན་གྱི་དེ་འདྲའི་Deputy Prime Minister ག་ལབ་ཀྱི་རེད་ཟེར་ན། ཨ་ནི་ང་ཚོ་མཚོན་ཆ་ཉོ་ཡས་ཀྱི་པེ་ཤག་བཏང་དགོས་བྱུང་ན་ཡིན་ན་རེད། ཡང་མིན་ན་ང་ཚོ་བདེ་སྲུང་སྒང་ལ་གང་ལྟར་པེ་ཤག་ག་རེ་བཏང་བྱས་མཐའ་མ་ང་ཚོ་པོ་ལན་ལབ་མཁན་དེ་དཔེ་དེ་བུ་ལོན་གྱི་རྒྱལ་ཁབ་ཅིག་ཆགས་པ་ཡིན་ན་གང་ལྟར་ར་ཤི་ཡའི་དཔུང་འཇུག་ཆེ་བ་ལ་དེ་དགའ་གི་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ང་ཚོ་བུ་ལོན་སྲུང་ང་ཚོ་ག་རེ་མོ་ག་རེ་བྱས་པ་ན་གང་ལྟར་ང་ཚོ་དམག་སྒང་ལ་འགྲོ་སོང་བཏང་བྱས་ཨ་ནི་ར་ཤི་ཡས་ང་ཚོ་ལ་དཔུང་འཇུག་མོ་ག་རེ་བྱས་ན་གང་ལྟར་རྩ་བ་ཉིད་ནས་མགོ་སྒུར་གི་མེད་ལབ་མཁན་དེ་འདྲ་གི་ད་སྐད་ཆ་ཞིག་ད་ལྟའི་ཆ་ལ་བཤད་ཅིག་ཆགས་བསྡད་འདུག་རེད་བ། འོ་དེ་ཆ་སྤྱིར་བཏང་ད་འདི་ག་རེ་ཟེར་དེ་ར་ཤི་ཡའི་ངོས་ནས་དེ་འདྲ་པོ་ལན་ཟེར་ལབ་མཁན་དེ་ད་ད་ག་སྡིགས་ར་བསྐུལ་ཡས་དང་ད་ག་སེ་དཔེ་སྐད་ཆ་རྫིག་པོ་བཤད་ཡས་ཙམ་ཞིག་མེད་འདུག་ཨ་ནི་དེ་སྔའི་གནས་ཚུལ་དེ་འདྲ་ཡོང་བ་དཔེ་ཁག་པོ་ཆགས་ཡོད་རེད་བ། དང་པོ་དེ་ལ་ཨ་ནི་པོ་ལན་ལབ་མཁན་དེ་ཁོ་ནེ་ཊོ་གི་ཚོགས་མི་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ནེ་ཊོ་གི་ཚོགས་མི་ཡིན་ན་ཨ་ནི་ནེ་ཊོ་གི་ཚོགས་མི་ཅིག་ལ་སུ་ཞིག་གིས་བཙན་འཛུལ་བྱས་པ་ན་ཨ་ནི་ད་ནེ་ཊོ་གི་རྒྱལ་ཁབ་ཚང་མ་ཡོང་བ་ཡིན་པ་དེ་ཁོ་གསལ་པོ་གསལ་རྐྱང་ཆགས་ཡོད་རེད་བ། ཨ་ནི་དེ་མཉམ་དུ་པོ་ལན་ནང་ལ་ཨ་ནི་ཨ་རི་གི་དམག་མི་མང་པོ་ཞིག་ཡོད་རེད་བ། ཨ་ནི་ཨ་རི་གི་མཚོན་ཆ་ག་ཚོད་རོགས་པ་བྱས་རེད་བ། དཔེར་ན་ཆ་བཞག་པ་ན་ད་ལྟ་འདི་གི་ད་ལྟ་གི་སྤྱི་ཟླ་2པ་དེ་ཚོ་སྐབས་སུ་རང་པོ་ལན་ནང་ལ་ཨ་རི་གི་དམག་མི་དཔེ་6000དེ་འདྲ་སླེབས་ཚར་ད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་འདི་གི་ར་ཤི་ཡའི་ངོས་ནས་པོ་ལན་ལ་དཔུང་འཇུག་བྱས་ལབ་མཁན་དེ་ད་ག་སེ་སྡིགས་ར་བསྐུལ་དང་ད་ག་སེ་དེ་འུར་རྒྱག་པ་ཞིག་མེད་འདུག་ཨ་ནི་དེ་འདྲའི་དེ་ཁག་པོ་ཞིག་རེད་བསམ་འདུག་རེད་བ། དེ་བྱས་ཨ་ནི་ད་མཐའ་མ་དེར་ང་ཚོ་ག་རེ་གོ་ཚུགས་འདུག་ཟེར་ན། ད་མདང་དགོང་དུ་ད་འདི་ག་རེ་ཟ། ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དེ་ཨ་ནི་ད་ལྟ་BBCནང་ལ་དེ་འདྲ་གི་ད་ང་ཚོ་བཅར་འདྲི་ལབ་དགོས་རེད་བ། བཅར་འདྲི་གལ་ཆེ་བོ་བྱས་རེད་བ། ཨ་ནི་དེ་གི་བཅར་འདྲི་ནང་ལ་ཨ་ནི་ལེབ་རོ་གི་ཡང་སྐད་ཆ་དེ་གལ་ཆེ་བོ་ཞིག་ལབ་རེད་བ། སྐད་ཆ་ག་རེ་ལབ་རེད་ཟེར་ན། ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་གང་བྱས་མེད་ལབ་རེད། ཡུཀ་རེན་ད་ལྟ་ག་ལ་ང་ཚོ་གི་དེ་འདྲ་ཡུཀ་རེན་ཟ་ག་སླེབས་ཁོ་རང་མེད་ལབ་རེད། ད་དེ་ཁས་ལེན་བྱེད་ཡ་མེད་རེད་བ། ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ག་རེ་བྱེད་སླེབས་ལབ་ན། ད་ག་སེ་ག་ལ་ང་ཚོ་དེ་འདྲའི་Special Military Operation ལབ་ཨིན་ཇི་སྐད་ནས་བཤད་ན་རེད་བ། ད་དུང་ང་ཚོ་ད་ག་སེ་དམག་མི་ཚོགས་པ་ཞིག་བཏང་རྗེས་ཨ་ནི་ཕ་གི་ནང་ལ་ཏིག་ཙམ་ད་ག་ལ་ད་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ང་ཚོ་ར་ཤི་ཡའི་སྐད་རྒྱག་མཁན་མི་མང་ལ་བརྙས་བཅོས་བཏང་ཡ་དང་ཨ་ནི་ཁོང་ཚོ་ཕ་གི་ནང་ལ་ད་དཀའ་ངལ་ཤུགས་ཆེ་སྤྲད་དེ་མེད་པ་བཟོ་ཡ་ཆེད་དུ་ང་ཚོ་སླེབས་ཡིན་ཟེར་དེ་འདྲའི་སྐད་ཆ་ཞིག་ད་ལྟའི་ཆ་ལ་ལབ་ཡ་ཞིག་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་འདི་གི་ད་རུང་ལེབ་རོ་སྐད་ཆ་ག་རེ་བཤད་ལབ་ཟེར་ན། ཨ་ནི་ད་ལྟའི་ཆ་ལ་ང་ཚོ་རྦད་དེ་ར་ཤི་ཡ་ལ་གདམ་ག་དེ་མ་གཏོགས་མི་འདུག་ལབ་རེད་བ། ཨ་ནི་གདམ་ག་དེ་མ་གཏོགས་གཞན་མ་དེ་འདྲ་གྲོས་མོལ་བྱས་དང་ཨ་ནི་ཡུཀ་རེན་མཉམ་དུ་དེ་འདྲ་སྐད་ཆ་བཤད་བྱས་དཀའ་ངལ་སེལ་ཡ་དེ་འདྲ་གལ་དགོངས་མི་འདུག་འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ང་ཚོ་གདམ་ག་དེ་འདྲ་ཞིག་བདམས་བྱས་ཨ་ནི་ཡུཀ་རེན་ལ་དམག་བརྒྱབ་ཡིན་ཟེར་དེ་སྐད་ཆ་བཤད་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་ནི་ད་ལྟ་བར་དུ་ཨ་ནི་དེ་འདྲ་གི་ད་ཡུཀ་རེན་དང་ར་ཤི་ཡ་གཉིས་བར་གྱི་གནས་སྟངས་དེ་དེ་འདྲ་ཞིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཐའ་མ་དེ་ལ་ང་ཚོ་ག་རེ་ཅིག་གོ་ཚུགས་རེད་ཟེར་ཨ་ནི་ད་ད་ལྟ་དེ་གི་ཡུ་རོབ་ཀྱི་ངོས་ནས་ཨ་ནི་ད་ལྟ་དེ་ག་རེ་ཟ། ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་བྱས་ཤིག་ཨ་ནི་ད་ལྟའི་ཆ་ལ་ད་ཡུ་རོབ་ཀྱི་ངོས་ནས་ཨ་ནི་ཡུཀ་རེན་ལ་ད་ག་རེ་ཐོབ་ཐང་སྤྲད་ལབ་ན། ཨ་ནི་ཡུཀ་རེན་ལབ་མཁན་དེ་ཨ་ནི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་དེ་འདྲའི་ཚོགས་མི་ཅིག་ཆགས་ཡས་ཀྱི་དེ་འདྲའི་གི་ད་ལག་འཁྱེར་ཅིག་སྤྲད་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་དེ་ལག་འཁྱེར་དེ་སྤྲད་ཚར་རེའི་རྗེས་ལ་ཨ་ནི་ད་ཡུཀ་རེན་ཏིག་ཙམ་ཡུ་རོབ་ནང་ལ་འཛུལ་ཡས་སྟབས་བདེ་བོ་ཡོད་བ། ཨ་ནི་གང་མགྱོགས་མགྱོགས་འཛུལ་ཐུབ་པའི་དེ་འདྲ་གི་ད་ལམ་བར་ཞིག་ཆགས་བསྡད་ཀྱི་ཟེར་བ། དཔེར་ན་ད་ལྟ་དེ་གི་ད་ལག་འཁྱེར་འདྲ་སྤྲད་ཡོད་རྗེས་ལ་ཨ་ནི་ད་ལྟ་ད་ང་ཚོ་བདུན་ཕྲག་རྗེས་མ་འདི་ལ་ཨ་ནི་ཡུ་རོབ་ནང་ལ་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཚོགས་ཀྱི་རེད། ཡུ་རོབ་ཀྱི་རྒྱལ་ཁབ་27དེ་འགོ་ཁྲིད་ཚང་མ་འཛོམས་ཏེ་དེ་འདྲ་ཚོགས་འདུ་གལ་ཆེ་བོ་ཚོགས་ཀྱི་རེད་བ། འོ་ད་དེ་གི་ནང་ལ་ཨ་ནི་ཁོང་ཚོ་དཔེ་ད་བགྲོ་གླེང་བྱས་ཡང་སྙིང་ཡུཀ་རེན་དེ་ཡུ་རོབ་ནང་ལ་བཙུགས་གང་འདྲ་བཙུགས་དགོས་འདུག་ཨ་ནི་དེ་འཛུལ་ཡས་དེ་ལ་གང་མགྱོགས་མགྱོགས་གང་འདྲ་བྱེད་ཀྱི་འདུག་ལབ་མཁན་དེ་སྐོར་ལ་དེ་འདྲ་གི་ད་གྲོས་མོལ་བྱས་ཅིག་ཆགས་བསྡད་འདུག་རེད་བ། ད་དེ་ང་ཚོ་བདུན་ཕྲག་རྗེས་མ་དེ་ལ་ལྟ་ཡས་ཅིག་ཆགས་བསྡད་འདུག་རེད་བ། དེ་ཅག་ད་ལྟ་འདི་གི་ག་རེ་ཟེར་ཡུཀ་རེན་ད་ལྟ་ཡང་འདི་གི་ཡུ་རོབ་ལ་འཛུལ་ཡས་ལབ་མཁན་དེ་ལ་ཡང་པུ་ཏིན་གྱིས་སྐད་ཆ་ཞིག་བཤད་རེད་བ། དེ་ལ་པུ་ཏིན་གྱིས་ག་ལབ་རེད་ཟེར་ན། ཨ་ནི་ཡུཀ་རེན་ཡུ་རོབ་ལ་འཛུལ་ཡས་དེ་ལ་ང་ཚོ་ལ་དཀའ་ངལ་གང་ཡང་མེད། ད་དེ་ག་བ་ཁོ་རང་ཚོ་ཡུ་རོབ་ནང་འཛུལ་ན་འཛུལ་མ་འཛུལ་ན་འཛུལ་ད་དེ་ང་ཚོ་ལ་ཁྱད་པར་གང་ཡང་བཟོ་གི་མེད་ཟེར་བ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ཡུཀ་རེན་ནེ་ཊོ་ལ་འཛུལ་བ་ནང་ལྟར་གྱི་དེ་འདྲའི་དཀའ་ངལ་ཅིག་ང་ཚོ་ལ་གང་ཡང་མེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ཡུཀ་རེན་ཕར་ཡུ་རོབ་ལ་འཛུལ་ཡས་དེ་ལ་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་དེ་འདྲའི་བཀག་འགོག་ཡིན་ན་རེད། དེ་འདྲ་གི་ངོ་རྒོལ་རྩ་བ་ཡིན་ནས་མེད་ཟེར་དེ་འདྲའི་སྐད་ཆ་ཅིག་པུ་ཏིན་གྱིས་བཤད་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་གནས་སྟངས་ཅིག་སླེབས་བསྡད་འདུག་རེད་བ། ད་འདི་གི་ཡུཀ་རེན་དེ་ཚུར་ཡུ་རོབ་ལ་འཛུལ་ཡ་ཞིག་རེད་བ། ད་ཡིན་ན་གང་བྱུང་བྱུང་འཛུལ་ཐུབ་ཀྱི་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་མཐའ་མ་དེ་ལ་ད་ང་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ད་ལྟ་འདི་གི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་འཕྲད་ནས་ཨ་ནི་ད་ད་ལྟའི་ཆ་ལ་ཏིག་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་ཡི་ད་ནི་ཡུཀ་རེན་ཏིག་ཕམ་གྱི་ཡོད་བཟོ་འདྲ་ཅིག་ཡོང་གི་རེད་ཤར་ཡུཀ་རེན་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཡང་ཨ་རི་གི་ངོས་ནས་འགོ་ནས་ཨ་ནི་དེ་འདྲའི་ཌོ་ལར་བི་ལིན་གཅིག་གི་དེ་འདྲ་གི་ད་མཚོན་ཆ་རོགས་པ་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་གི་ཡང་ཐག་གཅོད་གལ་ཆེ་བོ་ཅིག་མདང་དགོང་དུ་བ་ཅིག་བྱས་ཤར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་འདི་ད་ལྟ་ང་ཚོ་གང་ལྟར་དེ་རིང་བརྙན་ཐུང་གི་གནད་དོན་དང་པོ་སྐོར་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན། ཨ་ནི་ད་ལྟ་ར་ཤི་ཡ་དང་རྒྱ་གར་གཉིས་ཀྱི་དེ་འདྲ་གི་ཚོང་ཞིག་སྐོར་ལ་ཆགས་བསྡད་ཀྱི་རེད་བ། ད་སྤྱིར་བཏང་ག་ལ་བར་དེ་འདྲའི་ད་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་གང་ལྟར་དེ་འདྲའི་ད་ཕ་ཡུཀ་རེན་ལ་བཙན་འཛུལ་བྱས་པ་དེ་ནས་བཟུང་རྗེས་ཨ་རི་དང་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་རེད་བ། ཨ་ནི་དེ་བཏང་བ་ཙམ་ཞིག་མ་ཡིན་པ་ཨ་ནི་ཁོང་ཚོ་གི་ངོས་ནས་རྒྱ་གར་ལ་ཡང་སྐྱོན་བརྗོད་ག་ལ་གང་འཚམ་ཞིག་བྱེད་བསྡད་ཀྱི་ཡོད། རྒྱ་གར་ལ་སྐྱོན་བརྗོད་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་ཁྱེད་ཚོ་རྒྱ་གར་གྱི་ངོས་ནས་འགོ་ནས་དེ་འདྲ་ར་ཤི་ཡའི་སྣུམ་དང་དེ་ཚོ་ཉོ་ཡ་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། དེ་བས་དེ་འགྲོ་བ་མིའི་གི་དེ་འདྲ་གཞི་རྩའི་གི་ད་དེ་འདྲའི་རིན་ཐང་དང་འགལ་རྒྱུ་གི་ལས་ཀ་བྱེད་སྟངས་རེད་ཟེར་དེ་འདྲའི་སྐྱོན་བརྗོད་མང་པོ་ཞིག་བྱས་ཡོད་རེད། དེ་ཡིན་ན་དེ་གི་སྐྱོན་བརྗོད་དེ་ལ་ཨ་ནི་རྒྱ་གར་གྱིས་ཞེ་པོ་ཉན་བྱས་ཨ་ནི་ར་ཤི་ཡའི་སྣུམ་མ་ཉོ་དེ་གལ་ཆེ་གི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་བྱས་ཨ་ནི་རྒྱ་གར་གྱི་ངོས་ནས་ར་ཤི་ཡའི་སྣུམ་ཞེ་པོ་ཉོས་རེད་བ། དེ་ཉོས་དང་མ་ཉོས་ལྟ་དང་རེད་བ། རྒྱ་གར་འདྲ་བོ་ཆ་བཞག་ན་རྒྱ་གར་གྱི་སྣུམ་མང་ཤོས་དེ་ག་པར་ཉོ་གི་རེད་ཟེར་ན་ཨི་རག་ནས་ཉོ་གི་རེད་བ། ཨ་ནི་གཉིས་པ་དེ་སའུ་ཏི་ཨ་རེ་བྷི་ཡ་ཆགས་འགྲོ་གི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་སའུ་ཏི་ཨ་རེ་བྷི་ཡ་དེ་གསུམ་པ་ཆགས་སོང་བ་རེད། གཉིས་པ་དེ་སུ་ཆགས་ཟེར་ན་ར་ཤི་ཡ་ཆགས་རེད་བ། འོ་དེ་འདྲ་སོང་དེ་གི་ཤུགས་ལ་རྡོག་རྡོག་དམག་ཤོར་ར་ནི་ད་ལྟ་བར་དུ་ཨ་ནི་རྒྱ་གར་གྱི་ངོས་ནས་ར་ཤི་ཡའི་སྣུམ་ཞེ་པོ་ཞིག་ཉོས་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་རེད་བ། ད་དེ་རྒྱ་གར་ལ་ཁེ་བཟང་ག་རེ་ལབ་ན་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་སྣུམ་དེ་རྦད་དེ་གོང་ཆུང་ཆུང་ཞེ་པོ་ཞིག་ལ་ཨིན་ཇི་སྐད་དང་མ་ཟད་ཌིས་ཀའུན་ཊི་ཞེ་པོ་ཞིག་ལ་བཙོང་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ཁེ་བཟང་དེ་ཨ་ནི་རྒྱ་གར་གྱིས་ལེན་རེད་བ། རྡོག་རྡོག་བཤད་པ་ན་ད་ལྟ་གི་དུས་ཚོད་འདི་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་ད་ག་ལ་ང་ཚོ་གི་དེ་འདྲའི་སྣུམ་དང་གེ་སི་ཨ་ནི་སྤྱིར་བཏང་གི་བཟའ་བཅའ་རིགས་དེ་ལ་དཔེ་དཀའ་ངལ་ཞེ་པོ་འཕྲད་ཞེ་པོ་ཞིག་གོང་འཕར་ཡ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་འདྲ་གི་དུས་ཚོད་ཅིག་ལ་གོང་ཆུང་ཆུང་ལ་བཙོང་མཁན་ཞིག་རག་གི་ཡོད་ན་ཨ་ནི་ཁོ་ཁེ་བཟང་ཁོ་ལམ་སང་མཐོང་གི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་རྒྱ་གར་གྱིས་གང་ལྟར་དེ་ཚོ་ཚང་མ་ཞིག་ཉོས་རེད་བ། ད་དེ་སྤྱིར་བཏང་གི་ང་ཚོ་ད་རྒྱ་གར་དང་ར་ཤི་ཡ་གཉིས་བར་གྱི་ཨ་ནི་ཚོང་གི་འགྲོ་སྟངས་ཨ་ནི་དམག་ཤོར་ར་ནས་བཟུང་བྱས་ཨ་ནི་རྒྱ་གར་གྱི་ངོས་ནས་ར་ཤི་ཡའི་སྣུམ་ག་ཚོད་ག་ཚོད་ཉོས་མེད་སྐོར་ལ་ཆགས་ཀྱི་རེད་བ། ད་དེ་རིང་འདི་ལ་ང་ཚོ་རྒྱ་གར་དང་ར་ཤི་ཡ་གཉིས་ཀྱི་ཚོང་དེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལན་གྱི་ཚོང་འདི་ད་རྒྱ་གར་གྱི་ངོས་ནས་ཨ་ནི་ར་ཤི་ཡའི་སྣུམ་ཉོ་ཡ་ཙམ་ཞིག་མ་ཡིན་པ་རེད་བ། ཨ་ནི་དེ་གི་མཉམ་དུ་རྒྱ་གར་གྱི་ངོས་ནས་ཨ་ནི་རྒྱ་གར་གྱི་ཚོང་ཟོག་མང་པོ་ཞིག་ཕར་ར་ཤི་ཡ་ལ་བཏང་ཡ་སྐད་ཆ་བཤད་དེ་འདྲ་གི་ཚོང་གི་ད་སྐད་ཆ་ཅིག་བཤད་ཡོད་རེད་བ། ད་ཡིན་ན་ང་ཚོ་དེ་ཁོ་གཉིས་ཀྱི་ཚོང་དེ་གཉིས་བར་ལ་དཀའ་ངལ་དེ་ག་རེ་ལབ་ན། ཨ་ནི་གང་ལྟར་ད་ག་ལ་ང་ཚོ་གི་དེ་འདྲའི་རྒྱལ་སྤྱིའི་གི་དེ་འདྲའི་ཁྲིམས་ནང་རེད་ཡང་མིན་ན་རྒྱལ་སྤྱིའི་གི་དེ་འདྲའི་ང་ཚོ་ག་ལ་ད། ཚོང་གི་འགྲོ་སྟངས་དང་ཚང་མ་དེ་འདྲ་བྱེད་ཐུབ་པའི་ད་ལྟའི་ཆ་ལ་གལ་ཡོད་མ་རེད་བ། ད་དེ་ག་རེ་ཟེར་ན་ར་ཤི་ཡའི་བེང་རེད། ཨ་ནི་དེ་འདྲ་ར་ཤི་ཡའི་དངུལ་ཁང་མང་པོ་ཞེ་པོ་ཅིག་ད་ནི་དེ་གི་ད་ཚོང་རྒྱག་མ་བཅུག་པ་དང་འདི་འཛམ་གླིང་གི་རྒྱལ་སྤྱི་དང་མཐུན་བྱས་འགྲོ་མ་ཐུབ་པ་ཞིག་ཨ་རི་གིས་བཟོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ལས་སླ་བོ་ཞིག་ཚོང་རྒྱག་ཡ་ཐུབ་ཡ་ཞིག་གལ་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་རྒྱ་གར་དང་ར་ཤི་ཡ་གཉིས་ངོས་ནས་ཨ་ནི་ཚོང་གི་ལམ་པ་གསར་བ་ཞིག་བཙལ་གི་ཡོད་རེད་བ། ཨ་ནི་དེ་གི་ལམ་པ་གསར་བ་དེ་མིན་ན་ག་རེ་ལབ་ཀྱི་རེད་ཟེར་ན་ད་དེ་གི་ལབ་ཀྱི་རེད་ག་རེ་ཟེར་ང་ཚོ་ཡི་ད། International North South Transport Corridor ལབ་མཁན་གྱི་དེ་འདྲ་གི་ཚོང་གི་ལམ་པ་ཞིག་བཙལ་གྱི་རེད་བ། དེ་གི་ཚོང་གི་ལམ་པ་དེ་སྔོན་མ་རང་ནས་ཡས་ཡར་དེ་འདྲ་རྒྱ་གར་དང་ར་ཤི་ཡ་གཉིས་བར་ལ་རེད་བ། ད་ཡིན་ན་དེ་ཞེ་དྲག་ཞེ་དྲག་བེད་སྤྱོད་བྱས་མེད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཁོང་ཚོ་འགོ་ནས་ཡང་དེའི་ལམ་པ་དེ་བེད་སྤྱོད་བྱས་ཏེ་ཚོང་རྒྱག་གི་ལ་རེད་བ། དཔེར་ན་དེའི་ལམ་པ་དེ་རྒྱ་གར་ཨི་རན་ཨ་ནི་ར་ཤི་ཡ་བརྒྱུད་ནས་ཚོང་རྒྱག་ག་ཆགས་ཀྱི་རེད་བ། ཨ་ནི་ད་དེའི་མཉམ་དུ་རྡོག་རྡོག་བཤད་པ་ན་གང་ལྟར། ད་ལྟའི་ཆ་ལ་ར་ཤི་ཡ་དང་རྒྱ་གར་གྱི་ཚོང་འདི་ཨ་ནི་རྒྱ་གར་གྱི་ངོས་ནས་ར་ཤི་ཡའི་སྣུམ་ཉོ་ཡ་ཙམ་ཞིག་མ་ཡིན་པ་ཨ་ནི་རྒྱ་གར་གྱི་ཚོང་ཟོག་མང་པོ་ཞིག་ར་ཤི་ཡ་ལ་བཙོང་གི་ཡིན་ལ་རེད་བ། ད་དེ་གི་ཚོང་ཟོག་དེ་ཚོ་རྡོག་རྡོག་ག་ལབ་ན་ཨ་ནི་སྔོན་མ་ར་ཤི་ཡའི་ངོས་ནས་ཡུ་རོབ་དང་ཨ་རིའི་རྩ་ནས་ཉོ་གི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཨ་རི་དང་ཡུ་རོབ་ཀྱི་ངོས་ནས་ཕར་ར་ཤི་ཡ་ལ་བཙོང་ཡ་དཀའ་བ་སོང་ཙང་ཨ་ནི་དེ་གི་ཚབ་དེ་ཨ་ནི་རྒྱ་གར་གྱིས་ར་ཤི་ཡ་ལ་བསྟེན་དགོས་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཡང་དེ་འདྲ་གི་ཚོང་ཡིན་ན་དེ་འདྲ་གི་ལམ་པ་གསར་བ་ཞིག་བཙལ་ཡ་ཐབས་ཤེས་བྱེད་འདུག་རེད་བ། ད་ཡིན་ན་དེ་གི་ཚོང་རྒྱག་རྒྱུ་དང་དེ་གི་བྱེད་ལུགས་བྱེད་སྟངས་དེ་ལ་ད་ལྟ་བར་དུ་ཨ་རི་དང་ཡུ་རོབ་ཀྱི་ནས་སྐྱོན་བརྗོད་ཅིག་གལ་ཆེ་རྒྱུ་གོ་ཡ་མི་འདུག་རེད་བ། ད་དེ་ག་རེ་ག་རེ་ཕྱིན་མིན་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་ཆ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་འདུག་སེ་ངའི་འགྲམ་དུ་ལ་གཞས་བཏང་ཉེ་ར་ནི་སྐད་ཚ་བོ་ཞེ་པོ་ཞིག་འདུག་རུ་བ། དེ་ཆ་ནི་གང་ལྟར་ད་དེ་རིང་འདི་ལ་ངས་བརྙན་ཐུང་ནང་ལ་བརྗོད་གཞི་གཉིས་ཤིག་སྒང་ལ་སྐད་ཆ་བཤད་རུ་བ། དེ་ཆ་ནི་ད་ཡང་སང་ཉིན་གནངས་ཉིན་དུ་དེ་འདྲ་ཡང་གནས་ཚུལ་གལ་ཆེ་བ་འགྱུར་བ་གལ་ཆེ་བ་ག་རེ་ཡོང་མིན་ལ་དེ་ཅིག་གི་བརྙན་ཐུང་བཟོས་ནི་ཚང་མ་ཡིས་གཟིགས་རོགས་གྱིས། ལགས་སོ། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་ཡང་རྗེས་སུ་མཇལ་ཡོང་།